པཱ་ལགས་ཀྱིས་བཟོ་དུས་སྐབས་སུ་སྔོན་མ་ང་པཱ་ལགས་ལ་ཕྱག་རོགས་འདྲ་བོ་ཞུ་བསྡད་ཡོད། རོགས་པ་འདྲ་བོ་བྱེད་བསྡད་ཡོད་ར། རོགས་པ་བྱེད་བསྡད་ཡོད། དེ་ནས་ཨ་ནི་པཱ་ལགས་གཤེགས་ནས་ཨ་ནི་པཱ་ལགས་གཤེགས་ནས་དེ་ལ་ཨ་ནི་འགན་འདྲ་བོ་ཅིག་སླེབས་ས། འགན་འདྲ་བོ་ཅིག་སླེབས་དུས་ཨ་ནི་འདི་ལ་དང་པོ་འདི་ག་ལ་དོ་སྣང་འདྲ་བོ་ད་ཅིག་བཏང་གི་མེད་ར། དབྱིངས་འདྲ་བོ་ཅིག་བཏང་གི་མེད། ད་འདི་བྱེད་ཀྱི་བྱེད་ཀྱི་ལ་དང་པོ་ད་ཅིག་བཏང་གི་ད་སྦྱང་གི་ཡོད་པ་འདྲ་བོ་རེད། དེ་ནས་ད་དེང་སང་ད་ཅིག་དབྱིངས་ཞུགས་ནས་ད་འདི་ནང་ལ་འཛུལ་ཚར་ར། ད་ལོ་མང་པོ་བྱས་ད་ལོ་ལྔ་དྲུག་འགྲོ་གི་འདུག་ར། རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་དུ་གནས་སྡོད་བོད་པའི་གཞོན་སྐྱེས་ལྷུན་གྲུབ་དབང་ལྡན་ལགས་ཀྱིས་རང་གི་ཕ་དམ་པའི་ཞལ་ཆེམས་དང་ལམ་སྟོན་ལྟར་བོད་ཀྱི་རིག་གཞུང་དང་ཡུལ་གོམས་གཤིས་ལུགས་མཚོན་བྱེད་ཀྱི་གཡག་དང་གངས་སེང་དཀར་མོའི་འབག་བཟོ་སྐྲུན་གྱི་སྒྱུ་རྩལ་དེ་མུ་མཐུད་རྒྱུན་གནས་ཐུབ་ཐབས་སུ་འབད་བརྩོན་གནང་བཞིན་ཡོད་འདུག་ལྷུན་གྲུབ་དབང་ལྡན་ལགས་ཀྱིས་སྒྱུ་རྩལ་དེར་དོ་དབྱིངས་གནང་དགོས་པའི་རྒྱུ་མཚན་གཞན་ཞིག་ནི། གཡག་དང་གངས་སེང་དཀར་མོའི་འཁྲབ་སྟོན་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གལ་ཆེ་ཞིག་དང་བོད་མི་རིགས་ཀྱི་ངོ་བོ་མཚོན་དོན་གྱི་སྲོག་ཆགས་གལ་ཆེ་ཞིག་ཆགས་ཀྱི་ཡོད་པ་གསུངས་བྱུང་། གཡག་ད་ཡིན་པ་བྱས་ར། ད་སེང་གེ་དེ་སྤྱིར་བཏང་གི་ང་ཚོ་གི་ད་ཐུན་མོང་མ་ཡིན་པ་ང་ཚོ་ད་འགྲེལ་བཤད་རྒྱབ་དུས་སྐབས་སུ་ང་ཚོ་ད་བོད་ཀྱི་དར་ལྕོག་ནང་ལ་སེང་གེ་གཉིས་མཚོན་བསྡད་འདུག་ཨ་ནི་ད་སེང་གེ་གཉིས་ཀྱི་ལོ་རྒྱུས་དཔེ་གལ་ཆེན་པོ་འདུག་ལོ་རྒྱུས་དཔེ་གལ་ཆེན་པོ་འདུག་ཡང་དེང་སྐབས་མང་ཚོགས་ཁྲོད་དཔལ་འབྱོར་གྱི་གནས་སྟངས་བཟང་དུ་ཕྱིན་པའི་རྐྱེན་གྱིས་གཡག་དང་གངས་སེང་དཀར་མོའི་འབག་མངགས་ཉོ་བྱེད་མཁན་མང་དུ་ཕྱིན་ཡོད་པ་དང་། ལྷག་པར་དུ་ཕྱི་རྒྱལ་དང་ཧི་མ་ལ་ཡའི་མི་རིགས་ཚོས་ཀྱང་གཡག་དང་གངས་སེང་དཀར་མོའི་འབག་མངགས་ཉོ་བྱེད་བཞིན་ཡོད་པ་གསུངས་བྱུང་། སེང་གེ་དེ་གཡག་ད་ང་ཚོ་བོད་པ་གི་སྤྱི་ཚོགས་ནང་གཅིག་པོ་མ་རེད། བྱས་དགོན་པ་དང་འདི་འདྲ་འཁྱེར་གྱི་རེད། ད་ལྟ་འབྲས་ལྗོངས་ལ་ད་ལྟ་དེ་སེང་གེ་བཟོ་བཞིན་པ་དེ་ད་ལྟ་འབྲས་ལྗོངས་ཀྱི་རེད། འབྲས་ལྗོངས་ཀལ་ཅར་གྱི་རེད། ཨ་ནི་ཁ་སང་ཉེ་ཆར་བལ་ཡུལ། ད་ལྟ་བལ་ཡུལ་གྱི་ས་མཚམས་ང་ཚོ་བོད་དང་མཉམ་དུ་ས་མཚམས་ཀྱི་ཡོད་རྒྱུ་དེ་འདྲའི་ཁག་གི་དགོན་པ་ཁག་དེ་ཚོ་གིས་མངགས་ཡོང་གི་འདུག་དེང་སང་འབག་བཟོ་སྐབས་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བྱས་ནས་ཚང་མ་སྟབས་བདེ་རུ་ཕྱིན་ཡོད་པ་རེད། ཨ་ནི་སྔོན་མ་ཡིན་ན་པཱ་ལགས་ཀྱིས་ད་དཔེ་ཐོག་ལག་པ་རང་གིས་གནང་གི་རེད་ཅ་ལག་ད་དེང་སང་དེ་འཕྲུལ་ཆས་ཀྱིས་བྱས་ནས་དེ་ལས་ཀ་བྱས་ཏེ་ལས་སླ་རུ་འདུག་སྔོན་མ་དཔེ་ཐོག་ལག་པ་རང་གིས་བྱས་བྱས། ད་དེང་སང་ཅིག་ཅ་ལག་ལག་ཤེས་འདི་ཚོ་མ་ཤིན་འདི་ཚོ་བེད་སྤྱོད་བཏང་དུས་སྐབས་སུ་འཕྲུལ་ཆས་བེད་སྤྱོད་བཏང་དུས་སྐབས་སུ་ཨ་ནི་ལས་སླ་རུ་འདུག་ལས་སླ་རུ་འགྲོ་ཤག་ལྷུན་གྲུབ་དབང་ལྡན་ལགས་བཙན་བྱོལ་ནང་གཡག་དང་གངས་སེང་དཀར་མོའི་འབག་བཟོ་སྐྲུན་ཆེད་ལས་པ་ཉུང་ཤས་ཤིག་ལྷག་ཡོད་པའི་ནང་ནས་གཅིག་ཡིན་པ་དང་། དེ་སྔ་ཁོང་གི་ཕ་དམ་པ་རྒན་འཆི་མེད་རྡོ་རྗེ་ལགས་འམ་ཡོངས་གྲགས་སུ་ཨ་རྡོ་དགའ་ལགས་ནས་མི་ལོ་50་ལྷག་གི་རིང་བོད་ཀྱི་ཐུན་མོང་མ་ཡིན་པའི་གཡག་དང་གངས་སེང་དཀར་མོའི་འབག་དང་ལྷ་མོའི་འཁྲབ་ཆས་སོགས་ཀྱི་བཟོ་སྐྲུན་གནང་ནས་བཙན་བྱོལ་ནང་བོད་ཀྱི་རིག་གཞུང་སྒྱུ་རྩལ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུར་ཕན་རླབས་རྒྱ་ཆེ་བསྒྲུབས་ཡོད་པ་རེད།